ཁྱད་པར་ཆེ་ཆུང་རེད་འགྲོ། བུམ་པའི་དེ་གཟུགས་ཀྱི་སྐྱེ་མཆེད་དང་བུམ་པའི་དེ་རེག་བྱ་སྐྱེ་མཆེད་གཉིས་པོ་དེ་རྫས་ཐ་དད་ཡིན་ན། ཨ་ནི་བུམ་པ་དང་བུམ་པའི་རེག་བྱ་གཉིས་པོ་དེ་རྫས་ཐ་དད་མ་ཡིན་པའི་ཚུལ་དུ་བཤད་མེད། ཁོའི་ཁྱད་པར་ཆེ་ཆུང་ཚང་དགོས་རེད། བུམ་པ་དེ་གཟུགས་ཀྱི་སྐྱེ་མཆེད་རེད་ཚར་བ། གཟུགས་ཀྱི་སྐྱེ་མཆེད་རེད་ཚར་ཡིན་ཙང་ད་བུམ་པའི་དེ་གི་གཟུགས་དང་བུམ་པའི་གི་རེག་བྱ་གཉིས་པོ་དེ་རྫས་ཐ་དད་ཡིན་པའི་སྒྲུབ་བྱེད་ཀྱི་རིགས་པ་ཅིག་བཀོད་དགོས་རེད་བ། ཁོ་བློ་མ་འཁྲུལ་བ་རེད། རྫས་ཐ་དད་དུ་སྣང་ཚུལ་དེ་ག་འདྲ་སེ་སྣང་ཟེར་ན། ཁོ་གཉིས་པོ་དེ་སྔོན་སོ་སོ་སོ་ནས་ཡོད་པའི་འདུ་བྱེད་གང་རང་རེད་མ་གཏོགས་དེ་ལས་ལོགས་སུ་ག་མི་འདུག་ད་ལྟ་དེ་ས་མྱུག་གཉིས་པོ་དེ། མྱུ་གུ་སྣང་བའི་མངོན་སུམ་དང་། ཨ་ནི། ས་བོན་སྣང་བའི་མངོན་སུམ་གཉིས་པོ་དེ་སོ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 ་ནས་སྣང་གི་རེད་ཟེར་བ་རེད། སོ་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 ནས་སྣང་བའི་རྒྱུ་མཚན་དེ་ལ་བརྟེན་ནས་རྫས་ཐ་དད་ཡིན་དགོས་ཀྱི་རེད། དེ་ཡིན་དགོས་ག་རེ་ཟེར་ན་བློ་མ་འཁྲུལ་བའི་རྫས་ཐ་དད་དུ་མིན་པར་རྫས་ཐ་དད་དུ་སྒྲུབ་བྱེད་ཡིན་པའི་ཕྱིར་ཟེར་དུས་སུ་གོ། ས་མྱུག་གཉིས་པོ་དེ་བློ་མ་འཁྲུལ་བ་ལ་སོ་སོ་སྣང་ཚུལ་རྒྱུ་མཚན་ག་རེ་སྣང་གི་མེད་ཀྱི། ས་བོན་དང་མྱུ་གུ་གཉིས་པོ་དེ་གཉིས་ཀ་མིག་ཤེས་ཀྱིས་སྣང་གི་རེད་བ། མིག་ཤེས་ཀྱིས་སྣང་གི་ཡིན་ཀྱང་ཁོ་གཉིས་ཨ་ནི་སོ་སོ་ནས་སྣང་ཚུལ་རྫས་སོ་སོ་བ་སྣང་ཚུལ་དེ་ག་རེ་རེད། ས་བོན་སྣང་བའི་ཤེས་པ་ལ་དབང་ཤེས་དེ་ལ་ནི་མྱུ་གུ་སྣང་བས་མ་ཁྱབ་ལ། མྱུ་གུ་སྣང་བའི་དབང་ཤེས་དེ་ལ་ས་བོན་སྣང་བས་མ་ཁྱབ་པའི་ཕྱིར་ཟེར་ནས་མི་ཤེས་དེ་བཀོད་དགོས་རེད། གཞན་བཀོད་དེ་གི་བཀོད་སོ་སོ་སྣང་བ་ཡིན་ཏེ། ད་ལྟ་མ་གཞི་བློ་མ་འཁྲུལ་བ་ལ་སོ་སོ་སྣང་མ་སྣང་ཟེར་ཏེ་བློ་མ་འཁྲུལ་བ་གཅིག་ལ་སྣང་དགོས་ཟེར་གོ་གི་འདུག་བློ་མ་འཁྲུལ་རྫས་ཐ་དད་པ་གཉིས་ལ་སྣང་དགོས་གམ། གཅིག་ལ་གཅིག་ལ་སྣང་དགོས་ཡིན་ན་ཨ་ནི་གཟུགས་དང་སྒྲ་གཉིས་པོ་དེ་རྫས་ཐ་དད་མ་ཡིན་ཟེར། བློ་མ་འཁྲུལ་བ་གཅིག་ལ་ནི་སྣང་ཡ་ཡོད་མ། གཟུགས་སྒྲ་གཉིས་པོ་དེ། གཟུགས་སྒྲ་གཉིས་པོ་དེ་བློ་མ་འཁྲུལ་བ་གཅིག་ལ་སྣང་གི་རེད། བློ་མ་འཁྲུལ་བ་ལ་སོ་སོ་མ་སྣང་བ་དང་གཅིག་ལ་མ་སྣང་བ། གཅིག་ལ་སོ་སོ་སྣང་གི་མེད། སོ་སོ་མི་སྣང་བ་དེ་བློ་མ་འཁྲུལ་བ་གཅིག་ལ་ཁོ་ན།